ཅང་གི་སྙན་པོ་ཅིག་ཡོད་རེད། ད་རྒྱང་རིང་གི་ས་མཐའ་ཞིག་ནས་ཕ་ཡུལ་ལ་ཧ་ཅང་གི་བརྩེ་སེམས་བཅངས་པའི་ད་ཕ་ཡུལ་གཅིག་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་སྐད་ཆ་ཁ་ཤས་ཅིག་ཤོད་ན་འདོད་སོང་། ག་རེ་ཟེར་བྱུང་སྟེ། ད་དེ་བཞིན་སྦྱོང་ཚུལ་གྱི་སྟེང་ནས་གླེང་ཡ་ཡིན། དེ་ཡང་ང་ཚོ་གི་བདེན་པ་བཞི་ཡི་རིགས་ལམ་གྱི་སྟེང་ནས་ཤེས་ཡོན་སྦྱོང་ཚུལ་དེ་བཤད་པ་ཡིན་ན་ས་ཆོད་ཆེ་བ་འདྲ་ཅིག་གོ་རིམ་ལྡན་པ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ཏེ། ད་ཐོག་མ་ང་ཚོ་བདེན་པ་བཞི་ཡི་རིགས་ལམ་གྱི་སྟེང་ནས་ཤེས་ཡོན་དེ་བླང་བར་མཛད་པ་ལ་ཐོག་མ་བདེན་པ་བཞི་རགས་ཙམ་བླང་དགོས་ཡ་གལ་རེད། དེ་འདྲ་ཡིན་ཏེ་བདེན་པ་བཞི་ཟེར་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་བཞི། དེ་འདྲ་རེད། དེ་ཡིན་ཏེ། འགོག་ལམ་གཉིས་གཅིག་འདྲེས་དང་། དེ་ནས་སྡུག་ཀུན་གཉིས་གཅིག་འདྲེས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་ད་གང་ལྟར་ང་ཚོ་སྡུག་བསྔལ་བདེན་པ་ཟེར་ག་རེ་ཟེར་གྱི་ཡོད་འདི། སྤྱི་ཚོགས་ཀྱི་ནང་ལ་ད་ཅི་ང་ཚོ་མི་འདོད་པ་རིགས་གང་ག་ལོག་དེ་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་སྡུག་བསྔལ་བདེན་པ་དེ་རྒྱུ་གང་ནས་བྱུང་གི་རེད་ཟེར་གྱི་ཡོད་འདི། མི་ཤེས་པ་དང་རྨོངས་པ་དང་མ་རིག་པ་ཟེར་ན་འདྲ་མི་འདུག་དེ་ནས། གང་ལྟར་ལས་དང་ཉོན་མོངས་གཉིས་ནས་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་སྡུག་བསྔལ་བདེན་པ་དེ་འགག་པ་བྱེད་པ་ལ་རྒྱུ་ཀུན་འབྱུང་བདེན་པ་ཡོད་རེད་བ། དེ་ལྡོག་དགོས་ཀྱི་ཡོད་རེད། དེ་མ་ལྡོག་ན་དེ་ནས་སྡུག་བསྔལ་བདེན་པ་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་དེ་ཕར་བཀག་པ་བྱེད་པ་ལ་ཐབས་ལམ་ཉག་གཅིག་དེ་ག་རེ་ཟེར་ཡོང་ན་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲའི་གི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་གོམས་པ་ལ་བརྟེན་ནས་ད་མཐར་ནི་འགོག་བདེན་ཐོབ་པ། གང་ལྟར་ད་རེས་དཀའ་སྡུག་ལས་གྲོལ་བ་དེ་རེད། གང་ལྟར་དཔེ་དེ་ནང་བཞིན་གྱི་ང་ཚོ་ད་ཤེས་ཡོན་མ་སྦྱོང་བ་ཡིན་ན་ཤེས་ཡོན་མེད་པའི་གི་དཀའ་ངལ་མང་པོ་ཞིག་སྤྱི་ཚོགས་ནང་ལ་ཟོག་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཏེ་དེ་འདྲའི་གི་དཀའ་ངལ་དེ་ག་རེ་ཟེར་གྱི་འདུག་སྡུག་བསྔལ་བདེན་པ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲའི་གི་དཀའ་ངལ་དེ་གང་ལས་བྱུང་དགོས་རེད་ཟེར་གྱི་འདུག་ད་ང་ཚོ་ཤེས་ཡོན་མ་སྦྱོང་པའི་རྨོངས་པ་དང་ལེ་ལོ་དང་བརྗེད་ངས་དང་རྣམ་གཡེང་དེ་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཏེ། དེ་འདྲའི་གི་རྨོངས་པ་དང་ལེ་ལོ་དང་རྣམ་གཡེང་ཤེས་ཡོན་མ་སྦྱོང་བའི་ད་ང་ཚོ་བྱ་བའི་རིགས་དེ་ཕར་བཀག་པ་བྱེད་པ་ལ་ཐབས་ལམ་ག་རེ་ཟེར་ཡོང་དེ། ཡི་གེ་སྦྱོང་བ་རེད་བ། དེ་ནས་ཡི་གེ་སྦྱོང་བ་ལ་བརྟེན་ནས་དེ་ནས་སྤྱི་ཚོགས་ཀྱི་རིག་གནས་ལ་སློབ་སྦྱོང་བྱེད། དམ་པའི་ཆོས་ལ་སློབ་སྦྱོང་བྱེད། གང་ལྟར་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེས་མཚོན་པའི་གི་རིག་གནས་དེ་ག་ལ་ངེས་པར་དུ་སྦྱོང་བརྡར་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲའི་སྦྱོང་བརྡར་བྱས་པ་ཡིན་ན་ག་རེ་ཕན་གི་རེད་ཟེར་ཡོང་དེ། ད་ང་ཚོ་ཤེས་ཡོན་མེད་པའི་དཀའ་ངལ་སྡུག་བསྔལ་བདེན་པ་རིགས་མང་པོ་ཅིག་ཡོད་བ། དེ་གིས་ད་ལྡོག་ཐུབ་ཀྱི་ཡོད་རེད། དེ་གིས་གང་ལས་བྱུང་བའི་རྒྱུ་དེ་ད་ང་ཚོ་ཤེས་ཡོན་མ་སྦྱོང་བ་དེ་ཆགས་བསྡད་ཡོད་རེད་བ། རྨོངས་པ་དེ་གིས་ལྡོག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དེ། ངེས་པར་དུ་སློབ་སྦྱོང་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་རེད། ང་ཚོ་གི་གཞོན་སྐྱེས་ཚོ་ཡིན་ན་འདྲ། ད་སྐྱ་སེར་དབྱེར་མེད་ཤེས་ཡོན་སྦྱོང་བ་ལ་ངེས་པར་དུ་གྲྭ་བ་རྐྱང་རྐྱང་ཡིན་དགོས་ཡ་གལ་ཡོད་མ་རེད། སློབ་གྲྭ་རྐྱང་རྐྱང་ཡིན་དགོས་ཡ་གལ་ཡོད་མ་རེད། མི་སྐྱ་ཚོ་ཡིན་གཅིག་མིན་གཅིག་དེ་མིན་གྱི་ཕ་ཁྱེད་ཕ་བ་ད་ཀྱི་ནང་ཆེན་ང་ཚོ་འབྲོག་པའི་ཁུལ་ལ་བསྡད་བསྡད་མཁན་དེ་ཚོ་ཡིན་ན་ཡང་ངེས་པར་དུ་སྦྱོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དེ། དེ་འདྲའི་གི་ཤེས་ཡོན་སྦྱོང་བ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་ན་དེ་ནས་ཡིག་རྨོངས་ཀྱི་དཀའ་ངལ། སྤྱི་ཚོགས་ནང་འགྲོ་མི་ཤེས་པའི་དཀའ་ངལ། བླང་དོར་རྣམ་གཞག་མི་ཤེས་པའི་དཀའ་ངལ། དེ་དཀའ་ངལ་མང་པོ་ཅིག་གྲོལ་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་རིགས་དེ་ལ་དེ་ནས་དཀའ་ངལ་དེ་གྲོལ་བ་དེ་ལ་འགོག་པའམ་ཞི་བ་གྱ་ནོམ་པ་ཟེར་འགོག་བདེན་ལྟ་བུའི་ཚབ་ཅིག་ད་ང་ཚོ་སླེབས་ཐུབ་ཀྱི་རེད། དེ་འདྲ་ཡིན་དེ། རྒྱུ། ལམ་བདེན་ལྟ་བུའི་ཤེས་ཡོན། དེ་ནས་ཡང་དག་པར་སྦྱོང་བ་ལ་བརྟེན་ནས་འབྲས་བུ་སྡུག་བདེན་ལྟ་བུའི་ཤེས་ཡོན་མེད་པའི་དཀའ་ངལ། ཤེས་ཡོན་མ་སྦྱངས་པའི་དཀའ་ངལ་ལས་གྲོལ་བ། འོ་ད་དེ་འདྲ་ཅིག་གི་སྒོ་ནས་ང་ཚོ་ངེས་པར་དུ་ཕ་ཡུལ་གཅིག་པ་རྣམས་ཀྱི་སྦྱོང་བརྡར་བྱེད་ཐུབ་པ་ཡིན་ན། དེ་འདྲ་ཅིག་སློབ་སྦྱོང་གོ་སྐབས་འཚོལ་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་འདྲ་ཅིག་རེག་གི་ཡོད་ལ། དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་དང་ལ་འབད་བརྩོན་གནང་རོགས་གྱིས་ཟེར་བ་དུས་ཚོད་ཞུ་གི་ཡོད། ཐུགས་རྗེ་ཆེ།